ཡང་ད་ད་རེས་ངས་གི་དེ་མའིག་དེ་ཕིཊ་བཀར་བྱས་པ། ད་ངས་དེ་སའུན་ཌི་དེ་ག་འདྲ་འཛུལ་གི་འདུག་ད་ཚོད་ཞིག་བཏང་མ་རེད། འོ་དེ་མའིག་གཉིས་ཡོད་རེད། ད་སྤྱི་བཏང་ནས་དེ་འདྲ་ས་དེ་གཉིས་བྱས་རེད་བ། ཨ་ནི་འདི་སྤུ་དེ་ཡང་རྐང་བཞི་ཡོད་རེད། ནག་པོ་གཉིས་བྱས། དཀར་པོ་གཉིས། འོ་དེ་རེད། DJI Mini 3། ཨོ་ཁེ། ད་ངས་གི་སྐད་དེ་ག་འདྲས་འཛུལ་གི་འདུག་ངས་གི་རི་ཀོར་ཌིང་དེ་ངས་གི་རྗེས་ལ་ཅིག་ལྟ་ཚོད་ཞིག་བཏང་མ་རེད། ཤེས་ག་ཤེས་ན་འདི་སྐད་དེ་མའིག་མེད་ན་ཡང་སྐད་དེ་ཞེ་དྲག་ཞེ་དྲག་འགོ་འཛུལ་སོང་མི་འདུག་བ། སྐད་ཆུང་ཆུང་མ་ཞིག་གོ་ཡ་ཅིག་མི་འདུག་ཨོ་དེ་རུ། ཨོ་ཁེ། ད་རེས་ངས་གི་དེ་མའིག་དེ་ཅིག་འདྲ་བྱས་ཡོད། ངས་རྗེས་ལ་ངས་ཅིག་ལྟ་ཚོད་ཞིག་ལྟ་གི་རེད་བ། སྐད་དེ་སའུན་ཌི་ག་འདྲས་འཛུལ་གི་འདུག་ཞིག་བཏང་། མ་རེད་ཨ་ལོ། མའིག་དེ་ཡིན་མདོག་ཁ་འདུག་རེད་དོ། མའིག་གཉིས་ཀ་གཅིག་ལ་བཏང་རེད། གཅིག་ཕར་ཕྱོགས་ལ་བཏང་བ་མིན་སོང་། གཅིག་བཏང་ཡོད། གཉིས་ཀ་གཅིག་ལ་བཏང་ན་ཅིག་ཁྱེད་ཚོ་བཏང་། རེད་ཤག་ད་དེ་ད་ལྟ་དེ་ཅིག་ལྟ་ཚོད་ཞིག་བཏང་རེད་བ། ཨོ་ཁེ། ཨ་བཟང་འདྲ་ཞིག་ལ་ཡོད་ད་ཚང་མ། ད་ད་ཅི་དེ་ངས་གི་སི་ཊིག་ཐུང་ཐུང་གནང་རེད་ད། ད་ད་རེས་ངས་གི་སི་ཊིག་360་རིང་པོ་ཞིག་གནང་རེད་བ། སྐད་ག་འདྲའི་གོ་ཅིག་ད་ད་ངས། ད་ངས་གི་དེ་ག་ཚོད་ཡོད་པ་དེ་གོ་ར་ངས་ལ་ཟེར་བ། ད་དེ་གའི་སྐབས་ལ་སྐད་འོང་ནས་དང་པོ་འཛུལ་དང་ལ་སྐད་སའུན་ཌི་ཆུང་ངུ་ལས་བྱུང་། རླུང་སྐད་དེ་མ་ལས་བྱུང་། འོ་དེ་རེད། དེ་རེད། ད་ད་ནས་360་ཞིག་གནམ་གཤིས་དེ་དཔེ་གང་པོ་ཡག་པོ་ཆགས་སོང་། འོ་དེ་རེད། འོ་དེ་གནམ་གཤིས་དེ་དེ་རེད། ལགས་སོ། ད་ཅིག་ལྟ་བ། མའིག་དེ་ག་འདྲའི་འཛུལ་འདུག་ཨོ་ཁེ། ཨོ་ཁེ་རེད་ཤག་འོ་ནས། DJI Mini 3། དེ་སི་ཊིག་ཨོ་ར་གནང་ན་རོ། ཨ་ནི་ཡང་སྐད་མི་ཌི་ཡམ་འཛུལ་འདུག་ཨ་རེད་བ། དེས་མི་ཌི་ཡམ་རེད་ཤག་ད་རྩ་ལས་ན་སྐད་ཡག་ག་ཅི་ལབ་ན་ད་ལྟ་དེ་རླུང་དེ་ལྟ་དང་རླུང་སྙོམས་པོ་རོ་རྒྱག་བྱུང་བ། ད་མའིག་ནང་ལ་རླུང་སྐད་ཆེ་མ་གོ་ཞིག་འདུག་ཅེ་ལེགས་མི་འདུག་ཨོ་དེ་རེད་ཤག་ཀེ། ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ལྕགས་པོ་ཆེ། Next vlog मिलते हैं। मेरे दोस्त लोग आवे, जितना आवे, फॉरेन का आवे, इंडिया में जितना जितना देखना, आज मैं माइक डाला है, टेस्ट किया है ना, ओके? वो वाला नहीं बोलना है, ओके? पहले फर्स्ट वो दबाना, उसका बाद में लास्ट एंड तक देखना, हाँ, ओके? ठीक है, मिलते हैं बाद में।